རང་གི་བརྩེ་བ་ལ་རྗེས་སུ་འགྲོ་བའི་ཆོས་ཡིན་ན་ཅི་ཡིན་པས་ཁྱབ་ཐལ། ཀ་བུམ་གྱི་ཆོས་ཡོད་ཀྱི་འབྲེལ་སྒྲ་ཡིན་ཏེ། རང་གི་ཡོད་པ་ཅན་གྱི་ཆོས་ཡིན་ན་འབྲེལ་སྒྲ་ཡིན་པས་ཁྱབ་ཐལ། སྒྲ་མ་ཡིན་པར་ཐལ། མ་ཡིན་པར་ཐལ། རི་བོང་རྭ་ཆོས་ཅན། འབྲེལ་སྒྲ་མ་ཡིན་ཏེ། རང་གི་ཡོད་པ་ཅན་གྱི་ཆོས་མ་ཡིན་པའི་ཕྱིར། སྒྲ་མ་ཡིན་པར་ཐལ། འགལ་བ་རྫས་ལྡོག་གི་རྣམ་གཞག་ཡོད་དེ། ཐལ་འགྱུར་ཁྱབ་པ་དགོས་ཀྱི་དོན་བྱ་དགོས་པའི་ཕྱིར། ཐལ་འགྱུར་ཁྱབ་པ་དགོས་ཀྱི་དོན་བྱ་དགོས་ཡོད། མེད་པར་ཐལ། ཞུགས། རྟག་པའི་མཚན་གཞི་ལ་མེད་པའི་ཕྱིར། སྒྲ་མ་གྲུབ། ཡོད་ད། ཞོག་སྐད་ཅིག་མ་མ་ཡིན་པ་ལ་ཆོས་ཀྱི་གཞི་སྟོན་པ་ཆོས་ཅན། སྐད་ཅིག་མ་མ་ཡིན་པ་ཆོས་ཀྱི་གཞི་སྟོན་པ་ཆོས་ཅན། རྟག་པའི་མཚན་ཉིད་ཡིན་པར་ཐལ། རྣམ་འགྲེལ་རྩ་བ་མ་ཡིན་པར་ཐལ། ཁ་ཐུག་ཟེར་ན་ག་རེད། ཁ་ཐུག་ཁ་ཐུག་ག་རེ་ཁ་ཐུག་བྱས་པ་རེད། དེ་བས་དབྱེ་བ་ཡིན་པར་ཐལ། དེ་བས་དབྱེ་བ་ཡིན་ན་དེ་བ་ཡིན་པས་ཁྱབ་པར་ཐལ། དངོས་ཀྱི་ཆོས་ཀྱི་དབྱེ་བ་ཡིན་པར་ཐལ། མ་ཡིན་པར་ཐལ། འོ་ད་ཁྱོད་ཆོས་ཅན། ཐ་དད་གང་ཞིག་དགེ་བ་ཡིན་པར་ཐལ། ཐ་དད་གང་ཞིག་དེ་མི་ཆོས་ཡིན་པའི་ཕྱིར། ཆོས་ཡིན་པའི་ཕྱིར། ཆོས་ཡིན་པའི་ཕྱིར། རྟགས་མ་གྲུབ། དེ་བས་དབྱེ་བ་བཞི་པོ་གང་རུང་ཡིན་པའི་ཕྱིར། ཡིན་པའི་ཕྱིར། རྟགས་མ་གྲུབ། ཁྱོད་ཆོས་ཅན། འོ་དབྱེ་བ་བཞི་པོ་གང་རུང་མ་ཡིན་པར་ཐལ། ན་ཁྱོད་ཆོས་ཅན། འོ་ལ་ཡང་ན་གཞི་མེད་པ་ཡིན་པར་ཐལ། གཞི་མེད་པ་ཡིན་པར་ཐལ། གཞི་མེད་པ་ཡིན་པར་ཐལ། ཡིན་པ་གཞི་ཡོད་པ་ཡིན་པར་ཐལ། འོ་ན་དངོས་འགལ་ཆོས་ཅན། དགེ་བ་ཡིན་པར་ཐལ། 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 དགེ་བ་ཡིན། དགེ་བ། རྟགས་མ་གྲུབ། དངོས་འགལ་ཆོས་ཅན། དགེ་བ་མ་ཡིན་པར་ཐལ། དགེ་བ་ཡིན་པར་ཐལ། དགེ་བ་དབྱེ་བ་བཞི་པོ་གང་རུང་ཡིན། ཤེས་འགྱུར། ཡི་གེ་མེད་ཅིག་ཤེས་འགྱུར་དུ་གོ་རྒྱུ་ཡོད་ཨ། ཤོག་རང་རང་གི་ངོ་བོ་ཉིད་དུ་ནུས་པའི་ཕྱིར་ཞེས་པའི་དེ་མ་ཡིན་པར་ཐལ། ཡིན་པར་ཐལ། འོ་ཚ། འོ་ཡ། འདི་འདྲ་བའི་ཤིང་འདི་འདི་འདྲ་བའི་ཤིང་ཡོད་ཆོས་ཅན། འདི་ཤིང་ཡོད་འདི་གོ་ཡིན་པར་ཐལ། དང་མ་ཡིན་པར་ཐལ། ཡ། དངོས་པོ་དང་ག་ས། དངོས་པོ་རྟོགས་པ་ཡིན་ཁྱབ་མཉམ་ཞིག་བྱུང་བའི་ཕྱིར། དངོས་པོ་རྟོགས་པ་ཡིན་ཁྱབ་མཉམ་ཞིག་བྱུང་བའི་ཡོད་ཨ་ཐལ། ཤོག་དངོས་པོ་རྟོགས་པ་ཡིན་ཁྱབ་མཉམ་ར། ཞེས་མེད་པ་ཞིག་ཤོག་དངོས་པོ་དོན་བྱེད་ནུས་པའི་མཚོན་བྱ་དོན་བྱེད་ནུས་པའི་བརྡ་ཡི་མཚན་ཚང་བ་ལས་དངོས་པོ་དེ་ཅི་སྟེ་མ་ཡིན་པར་ཐལ། འོ་ན་ཟེར་ཡ་དངོས་པོ་རྟོགས་པ་ཡིན་ཁྱབ་མཉམ་ཞིག་མེད་ཨ་ཐལ། ཞིག་མེད་ཨ་ཐལ། དངོས་པོ་དང་གཅིག་མེད་པའི་ཕྱིར། དངོས་པོ་དང་གཅིག་ཡོད་ཨ་ཐལ། འོ་ཚ། དངོས་པོ་དང་གཅིག་ཡོད་མེད་པར་ཐལ། ཡང་དངོས་པོ་དང་གཅིག་དེ་དངོས་པོ་རྟོགས་པ་མ་ཡིན་པའི་ཕྱིར། རེད། དངོས་པོ་དང་གཅིག་དེ། དངོས་པོ་གཅིག་དེ། དངོས་པོ་རྟོགས་པ། མ་ཡིན་པའི་ཕྱིར། འོ་ཡ། མ་ཡིན་པའི་ཕྱིར། དངོས་པོ་དང་གཅིག་ཆོས་ཅན། དངོས་པོ་རྟོགས་པ་ཡིན་པར་ཐལ། འོ་ཚ། དངོས་པོ་དང་གཅིག་ཆོས་ཅན། དངོས་པོ་རྟོགས་པ་མ་ཡིན་པར་ཐལ། དངོས་པོ་དང་གཅིག་དངོས་པོ་དང་གཅིག་མ་ཡིན་པའི་ཕྱིར། མ་ཡིན་པས་མ་ཁྱབ་ཐལ། ཤོག་སྔ་མ་ཕྱི་ཙམ་ཉིད་པ་ཡིན་ན་ཕྱིན་ཅི་ལོག་ཕྱི་ཙམ་ཡིན་པ་མ་ཡིན་པས་མ་ཁྱབ་ཤོག་སྐད་ཅིག་མ་ཆོས་ཅན། དེ་དག་གི་མཚན་ཉིད་མ་ཡིན་པར་ཐལ། སྐད་ཅིག་མ་ཆོས་ཅན། དེ་དག་གི་མཚན་ཉིད་མ་ཡིན་པར་ཐལ། མཚན་འཛིན་ཁྱབ་པ་གོ་རྒྱུ་མ་ཡིན་པའི་ཕྱིར། མཚན་འཛིན་ཁྱབ་པ་གོ་རྒྱུ་མ་ཡིན་པར་ཐལ། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་པས་མ་ཁྱབ་པའི་ཕྱིར། བུམ་པ་སྐྱེ་བ་ལས་སྐྱེ། བུམ་པ་ཅི་ཞིག་ཐོག་ཅེས། བུམ་པ་སྐྱེ་བ་ལ་གེགས་བྱ་བ་མ་ཡིན་པར་ཐལ། བུམ་པ་སྐྱེ་ཚར་བའི་ཕྱིར། བུམ་པ་སྐྱེ་ཚར་བའི་ཕྱིར། ཅི་སྟེ་བྱ་ཡོད་ལ། ཞོག་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཆོས། རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཆོས་ཅན། ཡ། སྤྱིའི་མཚན་ཉིད་ཡིན་པར་ཐལ། འདོད། ཡ། དེ་ལ་ཅི་ཞིག་ཡོད་ཕྱིར། རྟགས་མ་གྲུབ། ཤེས་རབ་ཀྱིས་བཞག་ཡོད་ད། ཤོག་རང་གི་རིགས་ཡོད་པ་ཅན་གྱི་ཆོས་ཆོས་ཅན། རང་གི་ཡོད་པ་ཅན་གྱི་ཆོས་ཆོས་ཅན། ཡ། དེ་ལྟར་ཅིག་བྱ་བ་ཡིན་པར་ཐལ། མ་ཡིན་པར་ཐལ་ཟེར་བ། ཇི་ལྟར་བྱེ་བྲག་ཉིད་ལ་མངོན་སུམ་མུ་བཞི་འགལ་བ་དོན་གྱི་སྒོ་ནས་ཁེགས་པ་མེད་པའི་ཕྱིར། མ་ཁེགས། ཇི་ལྟར་བྱེ་བྲག་ཉིད་ལ་མངོན་སུམ་མུ་བཞི་འགལ་བ་དོན་གྱི་འགལ་བ་ཡོད་ད། འགལ་བ་ག་རེ་ཡོད། མུ་བཞི་འདུག་མུ་བཞི་མེད་པར་ཐལ་ཟེར་ཡ། དང་པོ་ཅི་ཡིན་པར་ཐལ། ཡ། རྩོད་སྤོང་ཆོས་ཅན། བྱེ་བྲག་ཡིན་ཏེ། རང་གི་རིགས་ཡོད་པ་ཅན་ཡིན་པའི་ཕྱིར། རང་གི་རིགས་ཡོད་པ་ཅན་ཡིན་ན་ཡ། བྱེ་བྲག་མི་ཁེགས་པར་ཐལ། རྩོད་སྤོང་ཆོས་ཅན། ཡ། གཅིག་མ་ཡིན་པར་ཐལ། རྩོད་སྤོང་ཆོས་ཅན། གཅིག་མ་ཡིན་ཏེ། རང་གི་གསལ་བ་ལ་རྗེས་སུ་འགྲོ་ཆོས་མ་ཡིན་པའི་ཕྱིར། རང་གི་གསལ་བ་ལ་རྗེས་སུ་འགྲོ་ཆོས་མ་ཡིན་ན་ཡ་གཅིག་མ་ཡིན་ཁེགས་པར་ཐལ། ད་གཅིག་ཡིན་ན། བྱེ་བྲག་ཡིན། མ་རེད་རེད་གཅིག་ཡིན། བྱེ་བྲག་ཡིན་ན་གཅིག་མ་ཡིན་པ། བྱེ་བྲག་གཅིག་ཡིན་ན་བྱེ་བྲག་མ་ཡིན་པས་ཁྱབ་པའི་ཕྱིར། ད་མ་རེད། གཅིག་ན་བྱེ་བྲག་མ་ཡིན་མ་ཁྱབ། ཤོག་གཅིག་ན་བྱེ་བྲག་ཡིན་མ་ཁྱབ་ཤོག་ར། མ་རེད་ད། གཅིག་ད་གཉིས་ཀ་ཡིན་ནི་རེད་ད། ད་མ་ཤོག་གཉིས་ཀ་ཡིན། གཅིག་ཡང་ཡིན་གྱི་བྱེ་བྲག་ཡིན་གྱི་བུམ་པ་ཆོས་ཅན། ཡ། བུམ་པ་ཆོས་ཅན་ཡིན་པར་ཐལ། བུམ་པ་ཆོས་ཅན་ཏེ། གསེར་བུམ་བརྟེན་ནས། གསེར་བུམ་ལ་བརྟེན་ནས་གཅིག་ཡིན་པའི་ཕྱིར། ད་ཁྱོད་རང་ལ་དེ་ད་གསེར་བུམ། རང་གི་གསལ་བ་ཆོས་ཅན། ཡིན་པས་ཁྱབ། ཡ། བུམ་པ་ཆོས་ཅན། བྱེ་བྲག་ཡིན་པ། བུམ་པ་ཆོས་ཅན། བྱེ་བྲག་ཡིན་པར་ཐལ། བུམ་པ་ཆོས་ཅན། བྱེ་བྲག་ཡིན་ཏེ། རང་གི་རིགས་ཡོད་པ་ཅན་གྱི་ཆོས་ཡིན་པའི་ཕྱིར། རང་གི་རིགས་ཡོད་པ་ཅན་གྱི་ཆོས་ན་ཡ་བུམ་པའི་ཁ་ཟ་དེ་བྱེ་བྲག་ཡིན་པས་ཁྱབ་ཐལ། ཡ་ད་བྱེ་བྲག་མ་ཡིན་ན་སྤྱི་ཡིན་པས་ཁྱབ་པའི་ཕྱིར། མ་གྲུབ། ཨོ་ཡ། རྗེས་གཞུང་ཚང་ཚོས་སེང་གེ་སེང་གེ་མ་ད། ཨོ་ཚ། ཨོ་ཡ། ཕན་འདོགས་བྱ་ཆོས། རྗེས་གཞུང་ཚང་ཡིན་པར་ཐལ། ཕན་འདོགས་ཆོས་རྗེས་ཚང་ཡིན་པར་ཐལ། ཕྱིར། ཕན་འདོགས་བྱ་ཆོས་རྗེས་གཞུང་ཚང་མ་ཡིན་པར་ཐལ། ཕན་འདོགས་བྱ་ཆོས་རྒྱུའི་མཚན་ཉིད་མ་ཡིན་པར་ཐལ། ཕྱིར། ཕན་འདོགས་བྱ་ཆོས་རྒྱུའི་མཚན་ཉིད་ཡིན་པར་ཐལ། ཕན་འདོགས་བྱ་ཆོས་རྗེས་གཞུང་ཚང་ཡིན་པར་ཐལ། རེད་ཡ། ཨོ་ཚ། ཨོ་ཚ། ཕན་འདོགས་བྱ་ཆོས་ཆོས་གཞན་གྱི་མཚན་ཉིད་མི་བྱེད་པ་དེ་ཡིན་པར་ཐལ། ཕན་འདོགས་བྱ་ཆོས་ཆོས་གཞན་གྱི་མཚན་ཉིད་མི་བྱེད་པ་དེ་ཡིན་པར་ཐལ། ཆོས་གཞན་གྱི་མཚན་ཉིད་མི་བྱེད་པ་དེ་ཡིན་པར་ཐལ། ཆོས་གཞན་གྱི་མཚན་ཉིད་བྱེད་པ་དང་སྐྱེད་བྱེད་ཀྱིས་བྱེད་པའི་ཕྱིར། སྐྱེད་བྱེད་ཆོས་ཀྱི་རྒྱུའི་མཚན་ཉིད་མ་ཡིན་པར་ཐལ། སྐྱེད་བྱེད་ཆོས་ཀྱི་སྐྱེད་བྱེད་མ་ཡིན་པར་ཐལ། ཅིའི་ཕྱིར། སྐྱེད་བྱེད་ཆོས་ཀྱི་རྒྱུའི་མཚན་ཉིད་ཡིན་པར་ཐལ། ཆོས་གཞན་གྱི་མཚན་ཉིད་བྱེད་པ་དང་། ཆོས་གཞན་གྱི་མཚན་ཉིད་མི་བྱེད་པ་དང་། ཆོས་གཞན་ཆོས་མཚན་ཉིད་མ་ཡིན་པར་ཐལ། རྗེས་གཞུང་དུ་མ་ཚང་བའི་ཕྱིར། རྗེས་གཞུང་དུ་ཚང་བར་ཐལ། རྗེས་གཞུང་དུ་མ་ཚང་བར་ཐལ། གཉིས་པ་དེ་མ་ཚང་བའི་ཕྱིར། བུམ་པ་དེ་མ་ཚང་བའི་ཕྱིར། གཉིས་པ་དེ་མ་ཚང་བའི་ཕྱིར། གཉིས་པ་དེ་ཚང་བར་ཐལ། ཆོས་གཞན་གྱི་མཚན་ཉིད་བྱེད་པར་ཐལ། ཆོས་གཞན་གྱི་མཚན་ཉིད། ཆོས་གཞན་གྱི་མཚན་ཉིད་བྱེད་ཀྱི་རེད། ཨོ་ཡ། མཚན་ཉིད་མ་ཡིན་པར་ཐལ། ཆོས་གཞན་གྱི་མཚན་ཉིད་བྱེད་པའི་ཕྱིར། ཆོས་གཞན་གྱི་མཚན་ཉིད་བྱེད་པར་ཐལ། མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་ཡིན་པར་ཐལ། ཨོ། ཡིན་པར་ཐལ། ཡིན་པར་ཐལ། འབྱུང་འགྱུར་རིགས་ཀྱི་དབྱེ་བ་བདུན་པོ་རང་ཡིན་པའི་ཕྱིར། འབྱུང་འགྱུར་རིགས་ཀྱི་དབྱེ་བ་བདུན་པོ་རང་ཡིན་པར་ཐལ། ལྕི་བ་དང་ཡང་བ་ཡིན་པའི་ཕྱིར། ལྕི་བ་དང་ཡང་བ་ཡིན་པར་ཐལ། ཡང་བ་ཡིན་པའི་ཕྱིར། ཡང་བ་ར། རླུང་ཆོས་ཅན། ལྕི་བ་དང་ཡང་བ་ཡིན་པར་ཐལ། མུ་སུམ་མེད། བུམ་པ་ཡིན་ན་གཟུགས་པས་ཁྱབ། གཟུགས་ཡིན་ན་བུམ་པ་ཡིན་མ་ཁྱབ་པས། མུ་སུམ་མེད། ད་མ་ཡིན་པར་ཐལ། རོ། ཆུ་མངར་མོ་དེ་ཆོས་ཅན། འབྱུང་བ་བཞི་གང་རུང་མ་ཡིན་པར་ཐལ། འབྱུང་བ་བཞི་གང་རུང་ཡིན་པར་ཐལ། འབྱུང་བ་བཞི་གང་རུང་ནང་ལོགས་ནས་ཆུ་དེ་ཡིན་པའི་ཕྱིར། ཆུ་མངར་མོ་དེ་ཆོས་ཅན། ཆུ་མ་ཡིན་པར་ཐལ། མ་ཁྱབ་ཐལ། དགེ་བའི་བཤེས་གཉེན་ཆེན་པོ་འཇམ་དཔལ་དྲིན་ལན་འདི་སྐད་དུ་ཡིས། སྤྱིའི་མཚན་ཉིད། སྤྱིའི་མཚན་ཉིད་རང་གི་གསལ་བ་ལ་རྗེས་འགྲོའི་ཆོས། མ་སོང་བ། སོང་བ་དང་། སྤྱི་རང་གི་གསལ་བ་ལ་རྗེས་འགྲོའི་ཆོས་ཡིན་ན་སྤྱི་ཡིན་པས་ཁྱབ། ཨོ་ཚ། གཉིས་ཀ་མ་ཡིན་མུ་བཞི་མེད་ཕྱིར། གཉིས་ཀ་མ་ཡིན་མུ་བཞི་ཡོད་ཐལ། ཤོག་བུམ་པ་ཆོས་ཅན། རྟག་པ་མ་ཡིན་པར་ཐལ། བུམ་པ་ཆོས་ཅན། རྟག་པ་མ་ཡིན་ཏེ། སྐད་ཅིག་མ་མ་ཡིན་པར་ཐལ། སྐད་ཅིག་མ་མ་ཡིན་པར་ཐལ། ཆོས་ཀྱི་གཞི་མཐུན་མ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ཐལ། བུམ་པ་ཆོས་ཅན། བུམ་མེད་མ་ཡིན་པར་ཐལ། བུམ་པ་ཆོས་ཅན། བུམ་མེད་མ་ཡིན་ཏེ། ཀ་ཁ་ལོག་ལྟ་དང་ལྡན་པ་ཆོས་ཅན། ཀ་ཁ་ལོག་ལྟ་དང་ལྡན་པ་ཆོས་ཅན། ཤིང་གི་མཚན་ཉིད་ཡིན་པར་ཐལ། རེད། ཕྱོགས་ཆོས་ཆོས་ཅན། ཤིང་ཡིན་པར་ཐལ། རེད། ཀ་ཁ་ལོག་ལྟ་དང་ལྡན་པ་ཚང་བར་ཐལ། ཅིའི་ཕྱིར། ཧ། ཅིའི་ཕྱིར། ཤིང་ཡིན་པའི་ཕྱིར། བུད་ཤིང་དེ་ཆོས་ཅན། ཤིང་མ་ཡིན་པར་ཐལ། ཤིང་མ་ཡིན་པ་ཅིའི་ཕྱིར། མ་ཡིན་པར་ཐལ། ཡ་ག་ལོག་ལྟ་དང་ལྡན་པ་ཡིན་པའི་ཕྱིར། ཡ་ག་ལོག་ལྟ་དང་ལྡན་པ་ཚང་བར་ཐལ། ཡ་ག་ལོག་ལྟ་ཚང་བ་དེ་ཅིའི་ཕྱིར། ཤིང་ཡིན་པའི་ཕྱིར། མ་རེད། ཤིང་མ་རེད། ཤིང་རེད། ཚང་ཨ་ནི་ཡ་ག་ལོག་ལྟ་ཚང་མི་འདུག་ཨོ། བ་ལས་གོ་སྔ་མོ་དེ་ཆོས་ཅན། དབྱིབས་ཀྱི་ག་ས་དབྱིབས་ཡིན་པར་ཐལ། དབྱིབས་ག་རེ་ཡིན། སྒོར་སྒོར་ཡིན་པར་ཐལ། ད་མ་ཡིན་པར་ཐལ། དབྱིབས་ཀྱི་ག་ས་བ་ལས་སྒོར་སྒོར་དེ་དབྱིབས་མ་ཡིན་པར་ཐལ། རོ་ཡིན་པའི་ཕྱིར། བ་ལས་ཆོས་ཅན། སྐྲ་ཤད་མྱོང་བྱ་མ་ཡིན་པར་ཐལ། བ་ལས་སྒོར་སྒོར་ཅིག་ཟ་ཡ་མེད་པར་ཐལ། བ་ལས་སྒོར་སྒོར་ཅིག་ཟ་ཡ་མེད་པར་ཐལ། བ་ལས་སྒོར་སྒོར་ཟ་ཡ་ཡོད་པར་ཐལ། བ་ལས་སྒོར་སྒོར་དེ་སྐྲ་ཤད་མྱོང་བྱ་ཡིན་པར་ཐལ། ཚ། ཡ་སྐྲ་ཤད་མྱོང་བྱ་མ་ཡིན་པར་ཐལ། སྐྲ་ཤད་མྱོང་བྱ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་མ་ཡིན་པའི་ཕྱིར། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ། སྐྲ་ཤད་མྱོང་བྱ་ཡིན་པའི་ཕྱིར།